གང་ལྟར་འདང་གི་མི་འདུག་ངས་ནམ་རྒྱུན་རྟག་པར་ཅིག་ནང་པའི་ཆོས་བྱེད་མཁན་ཚང་མ་ལ་ཟེར་བསྡད་ཀྱི་ཡོད། རྒྱ་རིགས་སུ་ཡིན་ནའི་འདྲ། ཉི་ཧོང་ཡིན་ནའི་འདྲ། ཀོ་རི་ཡ། ཝེ་ཏི་ནམ་མིས། སོག་པོ། ད་ག་ནང་བཞིན་གྱི་ཅིག་འབར་མ་དང་ཤྲི་ལང་ཀ་དང་ཐའི་ལེན་དང་ཅིག་དེ་བ་གི་ད་ནང་པ་ཚང་མ་ལོག་ལ་ཡ་ངས་འདི་བཤད་བསྡད་ཀྱི་ཡོད། ང་ཚོ་དུས་རབས་21་པའི་ནང་པ་ཆགས་པ་རེད་ད། དེ་ག་རེ་ལབ་ན། སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས། རྒྱུ་མཚན་དགོས་པ། རིགས་པའི་ལམ་ནས་གཏན་ལ་ཕབ་ནས་ཆ་ཚང་བ་ཅིག་ཤེས་པའི་ཐོག་ནས་ཨེ་ནི། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ལབ་པ་ཡིན་ན། ཤེས་ནས་དད་པ་ཐོབ་པའི་སྐྱབས་འགྲོ་རེད། ཨེ་ནི་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་མཚན་ཉིད་ཚང་ཆགས་ཀྱི་ཡོད་རེད། སངས་རྒྱས་གང་ཡིན་པ་མ་ཤེས། ཆོས་གང་ཡིན་པ་མ་ཤེས། དགེ་འདུན་གང་ཡིན་པ་མ་ཤེས་པ་བྱས་ཚིག་ཙམ་ཞིག་ལབ་པ་ཡིན་ན། སྐད་སྐོར་བཏང་ཤོག་བཟོ་ཞིག་རེད་མ་གཏོགས། ཡང་ན་དུད་འགྲོའི་སྐྱབས་འགྲོ་འདོན་པའི་བཟོ་ཞིག་རེད་མ་གཏོགས། དེ་མཚན་ཉིད་ཚང་ཡོང་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་སློབ་སྦྱོང་ཐོག་ལ་དོ་སྣང་བྱེད་ཡ། མ་གཞི་དེར་སྐྱེས་ས་བོད་ནང་ལ་ཡ་ཅིག་ད་དེ་སྔ་ཅིག་གཞུང་ཆེན་གྱི་འཆད་ཉན་ཡོད་མིན་ལ་མ་ལྟོས་པའི་དེ་རིང་ཁ་སང་དོ་སྣང་གསར་པ་བྱེད་བསྡད་ཡ་ཅིག་ཡོང་གི་ཡོད་པ་འདྲ། ཧ་ཅང་དགའ་པོ་བྱུང་། ཡིན་གཅིག་མིན་གཅིག་ཅིག་གཞུང་ཆེན་སློབ་སྦྱོང་། མདོ་སྔགས་ཀྱི་གཞུང་ཆེན་ཁག་སློབ་སྦྱོང་བྱེད་ཡ་ལ་ཨེ་ནི་ཁུར་ཆེ་ཙམ་བྱེད་རོགས་གྱིས། ང་དེ་བཤད་སྙིང་འདོད་བྱུང་། ཨེ་ནི་དུས་ད་ལྟ་བར་དུ་ད་འདས་པའི་ལོ་50 60 བརྒལ་ཏེ་འགྲོ་བསྡད་ཀྱི་ཡོད་རེད། གཞིས་བྱེས་མི་མང་སྤྱི་དང་ལྷག་པར་གཞིས་ལུས་རྒྱ་ཆེ་མི་མང་ལྷག་བསམ་སྙིང་སྟོབས་མི་རིགས་ཀྱི་ལ་རྒྱ་ཞུམ་པ་མེད་པ་བྱས་བསྡད་པ་རེད། བསྔགས་བརྗོད་ཡོད། དེ་དང་ཆབས་ཅིག་བོད་པའི་གཤིས་ཀ་འདི་འཛམ་བུ་གླིང་འདི་སྒང་ལ་བོད་པ་རྒྱུས་ཡོད་བསྡད་མཁན་མི་མང་པོ་ཅིག་གིས། མདོར་ན་རྒྱ་རིགས་གྲོགས་པོ་མང་པོ་ཅིག་གིས་བོད་པའི་གཤིས་ཀ་འདི་བསམ་པ་བཟང་པོ། དྲང་བདེན་བྱེད་མཁན། ཉམ་ཆུང་བྱེད་མཁན། ཡག་པོ་ཞེ་པོ་འདུག་ཟེར་ནས་བསྔགས་བརྗོད་བྱེད་ཀྱི་འདུག་བ། དེ་འདྲའི་གི་ང་ཚོ་བོད་པའི་གོམས་གཤིས་བཟང་པོ་འདི་རིན་ཐང་བྲལ་རེད། ཉོ་ཡག་ཡོད་མ་རེད། བཟོ་གྲྭས་བཟོ་ཡག་ཡོད་མ་རེད། ང་རང་ཚོ་ཕ་མེས་ནས་མར་གོམས་གཤིས་འཇགས་བསྡད་པ་ཅིག་རེད། དེ་ང་ཚོའི་ཁྱད་ནོར་ཡིན་པ་ཅིག་ངོ་ཤེས་པ་བྱས་ནས་བདག་པོ་རྒྱག་ཡག་དེ་དཔེ་གལ་ཆེན་པོ་རེད། ཞེས་དེ་རིང་ཁ་སང་ཅིག་ང་ཚོ་བཙན་བྱོལ་ཡོད་མཁན་བོད་པའི་ནང་ལ་ཡ་ང་ཚོ་བོད་པའི་ཅིག་དངོས་གནས་ཅིག་ཡ་རབས་དང་བཟང་པོའི་སྤྱོད་པ་འདི་ག་ལེ་ལ་མར་ཉམས་ཆག་འགྲོ་གི་ཡོད་པའི་རྣམ་འགྱུར་དེ་འདྲའི་ཕྲན་བུ་ཕྲན་བུ་མཐོང་ཡག་འདུག་བ། བོད་ལ་ཡིན་ན་དེ་དེ་བཞིན་ཡོང་གི་རེད་བ། ཆེ་ས་ནས་ལྐོག་ཟ་རུལ་སུངས་ཞེ་པོ་བྱས་ཡོང་དུས་ཨེ་ནི་འོག་གི་བོད་རིགས་ལས་བྱེད་ཚོ་ནང་ནས་ཅིག་ལྐོག་ཟ་རུལ་སུངས་བྱས་སོགས་རུ་འདྲ་ཕྲན་བུ་ཕྲན་བུ་ཡོང་གི་ཡོད་པའི་སྐད་ཆ་འདུག་བ། ད་དེ་འདྲའི་ཁྱོན་མེད་པ་ཞིག་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་གཞིས་ལུས་རྒྱ་ཆེ་མི་མང་ད་ག་ནང་བཞིན་གྱི་བྱེས་ཀྱི་མི་མང་ཚོ་ལ་ཡ། ད་དེ་རིང་དེ་ནམ་རྒྱུན་ང་དེ་དེ་འདྲས་ཀྱི་ཅིག་གི་འཁྲུངས་སྐར་རེད་ཟེར་ནས་སྐྱེས་ཚེས་ཀྱི་དུས་ཆེན་དེ་ཅིག་མཛད་སྒོ་ཚོགས་ཡ་འདྲ་ག་གེ་བྱེད་ཀྱི་མེད། དོ་སྣང་སྐོར་མེད། ད་དེ་རིང་དེ་དེ་འདྲ་ཅིག་གི་ཅིག་མཛད་སྒོ་ཚོགས་ཞིག་བྱས་པ་ཡིན་དུས་ཨེ་ན་གོ་སྐབས་དེ་ཟིན་བྱས་ཨེ་ཁྱེད་རང་ཚང་མ་ལོག་ལ་ང་རའི་སེམས་ལ་ཡོད་བསྡད་པའི་བསམ་ཚུལ་དེ་ཅིག་བཤད་སྙིང་འདོད་སོང་།